ཞབས་བཏུད་པ་ལྟ་བུ་སྐྱོན་གང་ཐོས་པ་དེ་ཉིད་ནི་དྲན་པས་མ་བཟུང་བ་བྱས་བྱས། ཡང་ནས་ཡང་དུ་དྲན་ཤེས་བསྟེན་བྱས་བྱས་བསྐྱར་སྦྱོང་མ་བྱས་པ་བྱས་བྱས། ནི་དེ་མ་ཉིད་དུ་ཇི་སྙེད་རྐུན་པོའི་ལག་ཏུ་བཏང་བཞག་པ་ཡིན་ན་ནི་སྣོད་ཞབས་བཏུད་པ་ལྟ་བུ་སྐྱོན། ཡང་སྣོད་དྲི་མ་ཅན་ལྟ་བུ་སྐྱོན། སྣོད་རུལ་སུངས་སུ་གྱུར་པ། ད་དེ་འདྲས་དེ་ནི་པའི་ཟས་རུལ་བ་བཅུད་རུལ་བ་དེ་འདྲས་མང་པོ་ཡོད་དེ་གི་རུལ་སུངས་སུ་གྱུར་པ་གཅིག་ལོངས་ཏེ་ད་བཅུད་བཟང་པོ་ཞོ་འོ་མ་ལ་སོགས་པ་དེ་འདྲས་གང་བླུགས་ན་ཡང་ལོངས་སྤྱོད་དུ་མི་རུང་བ་ནང་བཞིན་བྱས་བྱས་ཆོས་ཉན་བཤད་བྱེད་པའི་ཀུན་སློང་དེ་ཚེ་འདི་དོན་གཉེར་བསམ་པ། ཚེ་འདི་ཁེ་འདོད་དྲང་འདོད་སྙན་འདོད། རང་རྒྱལ་འདོད་གཞན་ཕམ་འདོད་གཏམ་གྲགས་པ། དེ་འདྲའི་འདྲ་པོ་ཅིག་གི་དོན་དུ་གཉེར་བྱས་བྱས་འདུག་དགོས་པ་དེ་འདྲའི་ཅིག་ཆེད་དུ་ཨ་ནི་ཆོས་ཉན་བཤད་བྱས་པ་ཡིན་ན་ད་སྣོད་དྲི་མ་ཅན་གྱི་ནང་དུ་ཨ་ནི་བཅུད་བླུགས་པ་དང་འདྲ་བ་ཡིན་པས་ད་ཆོས་ཆོས་སུ་མ་འགྲོ་བ་འོ་དེ་འདྲས་རེད་བ། དེ་འདྲས་ཡིན་ཙང་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་ཟེར་དུས་རང་ལ་ནད་པ་ལྟ་བུ་འདུ་ཤེས། ཉོན་མོངས་པ་84000་གི་ནད་ཀྱིས་མནར་བའི་ཐོག་མེད་ནས་ནད་ཀྱིས་མནར་བའི་འོ་ནད་པ་ཅིག་ཡིན་བསམ་བྱས་བྱས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། ཆོས་འདི་ལྟ་བུ་ཉམས་སུ་བླངས་ཐུན་ཉན་བཤད་བྱེད་པ་ལ་བརྟེན་ནས་ཉོན་མོངས་པའི་ནད་དེ་ཡར་གསོ་བར་བྱེད་ཡག་ཆེད་དུ་དེའི་སྨན་ཡིན་བསམ་པའི་འདུ་ཤེས། དམ་པའི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས། འོ་དགེ་བའི་བཤེས་གཉེན་ལ་ཡང་སྨན་པ་མཁས་པའི་འདུ་ཤེས་ནང་བཞིན་བྱ་བྱས། སྨན་པ་ནང་བཞིན་བྱ་བྱས། ཉོན་མོངས་པའི་ནད་འདི་ཡར་གསོ་བར་བྱེད་པའི་ད་བླང་དོར་གྱི་གནས་བསྟན་མཁན་གྱི་མཁས་པ་འོ་དེ་འདྲས་ད་སྨན་པ་ཡིན་སྙམ་པའི་དགེ་བའི་བཤེས་གཉེན་ལ་སྨན་པ་ལྟ་བུ་འདུ་ཤེས། ཆོས་ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས་བྱས་བྱས། ཆོས་ཉམས་སུ་བླངས་བྱས་ཏེ་ཉམས་ལེན་བྱས། དུས་རྒྱུན་དུ་ཕྱག་འཚལ་སྐོར་སྦྱོང་ཐོས་བསམ་སྒོམ་གསུམ་དེ་བཞིན་གྱི་ད་སྡིག་སྤོང་དགེ་སྒྲུབ་སོགས་པ་གང་དང་གང་ཡིན་ན་ཡང་གང་བྱས་པ་དེ་ད་ཉོན་མོངས་པའི་ནད་དེ་ཡར་གསོ་བར་བྱེད་པའི་ཐབས་ལ་ཨ་འགྱུར་མ་འགྱུར་ཞིག་བལྟས་བྱས། ཨ་ཕན་མ་ཕན་ཞིག་བལྟས་བྱས་བྱས། འདི་ལ་ད་ཉོན་མོངས་པའི་རང་གི་སེམས་རྒྱུད་གྱོང་པོ་ཕྲག་དོག་གཞན་ལ་གཅིག་གིས་གཅིག་གི་ཕན་ཚུན་གྲོང་པ་ཕན་ཚུན་ཡིན་ན་གང་ཡིན་ན་ཕན་ཚུན་གཅིག་གིས་གཅིག་གི་ཕྲག་དོག་འགྲན་སེམས་ཞེ་སྡང་དེ་བཞིན་གྱི་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་པ་འདི་ཡར་གསོ་བར་བྱེད་པས་འདི་ལ་ཨ་ཕན་མ་ཕན་འདི་ལ་ཡ་འདི་གཉེན་པོ་ཅིག་ཨ་འགྲོ་མ་འགྲོ་ཞིག་བལྟས་བྱས་བྱས། འདི་ལ་མགོ་ལྕགས་འདྲ་པོ་ཞིག་ཞུ་ཨ་ཐུབ་མ་ཐུབ་བལྟས་བྱས་བྱས་ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས། ཆོས་ཉམས་ལེན་བྱེད་པ་དེ་སེམས་ལ་ཕན་ཐོགས་པ་ཅིག་ཡོང་གི་དེ་ལ་རེ་བ་རང་རྒྱབ་བྱས་བྱས། མཐའ་འཁོར་རི་སྐོར་བྱས་བྱས། ཕྱོགས་ག་དུས་ཡིན་ན་བསམ་བློ་བཏང་བྱས་བྱས་གཞན་ཕར་བཞག་ནས་མ་ཎི་འདོན་པ་ཡིན་ན་སེམས་ལ་ཨ་ཕན་མ་ཕན་བལྟས་བྱས་སེམས་པ་བཟང་པོ་ཅིག་ཡོང་བའི་ཐབས་ཤེས་བྱས་བྱས་ཨ་ནི་མ་ཎི་འདོན། གླིང་སྐོར་རྒྱབ་པ་ཡིན་ན་སེམས་ལ་ཨ་ཕན་མ་ཕན་བལྟས་བྱས་བྱས། སེམས་རྒྱུད་གྱོང་པོ་ཉོན་མོངས་པ་འདི་ཚོ་ལ་འདིའི་གཉེན་པོ་ལ་ཨ་འགྲོ་མ་འགྲོ་བལྟས་བྱས་བྱས་འོ་དེ་འདྲས་བྱས་བྱས་ནན་ཏན་ཉམས་སུ་བླངས་པ་ནད་གསོ་བའི་འདུ་ཤེས། སྨན་ཟ་གི་ཡོད་རེད། སྨན་པ་མཁས་པ་བསྟེན་ནས་སྨན་ཟས་པ་རེད། སྨན་ཟ་ཡག་དེ་དགོས་པ་ག་རེའི་ཆེད་དུ་ནད་ལ་ཨ་ཕན་མ་ཕན་བལྟ་གི་ཡོད་རེད། ནད་དེ་ལ་ཡང་ཨ་དྲག་མ་དྲག་བལྟ་གི་ཡོད་རེད། དེ་ལ་དྲག་པ་ཅིག་ཡོང་གི་འདུག་གས། དགོས་པ་དེའི་ཆེད་དུ་སྨན་ཟ་གི་ཡོད་རེད་མ་གཏོགས་ཅིག་ལ་གྲོད་ཁོག་རྒྱག་ཡག་ཆེད་དུ་ཟ་བ་མ་རེད། ཞིམ་པོ་ཡོང་ཡག་ཆེད་དུ་ཟ་བ་མ་རེད། གང་ཡང་མ་རེད་བ། དཔེ་དེ་དང་དེ་ནང་བཞིན་བྱས་བྱས། ཆོས་ཉམས་ལེན་བྱེད་ཡག་དེ་ཨ་ནི་གཞན་ལ་ཆག་ཆག་བྱེད་ཡག་མ་རེད། གཞན་མདུན་ལ་ཅིག་འདྲ་ཆག་ཆག་བྱེད་ཡག་མ་རེད་ལ། ཨ་ནི་ཅིག་མཐོང་རྒྱ་མཐོང་རྒྱ་ཆེན་པོ་ཡོང་ཡག་འདྲ་པོ་དེ་འདྲའི་ཆེད་དུ་བ་མ་རེད། མི་ལ་ཁ་ཞིག་ཁ་བདེ་པོ་བཤད་ཡག་ཆེད་དུ་བ་མ་རེད་ལ། དགོས་པ་གང་ཡང་ཡོད་མ་རེད་བ། དེ་ཙམ་དགོས་པ་གང་ཡང་ཡོད་མ་རེད། རང་གི་ཉོན་མོངས་པའི་ནད་འདི་ལ་ཨ་ཕན་མ་ཕན་ཞིག་བལྟས་བྱས། འདིའི་གཉེན་པོ་ལ་ཨ་འགྲོ་མ་འགྲོ་ཞིག་བལྟས་བྱས་བྱས་ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས། ནི་ཆོས་ཉམས་སུ་བླངས་པ་དེ་ཉོན་མོངས་པའི་ནད་དེ་སེམས་རྒྱུད་གྱོང་པོ་འདི། ང་རང་ཚོ་དུས་རྒྱུན་དུ་ནས་མ་སྐྱིད་པ་དང་ཨ་ནི་པའི་སྡུག་བསྔལ་བཟོ་མཁན་དེ་ཚེ་རབས་གཏན་གྱི་དགྲ་བོ་སེམས་ནང་ན་ཡོད་པའི་ཨ་ནི་གཅིག་གིས་གཅིག་གི་ཆགས་སྡང་། ཞེན་ཁོག་དེ་ནི་ཕན་ཚུན་གཅིག་གིས་གཅིག་ཆགས་སྡང་རྨོངས་གསུམ་ལ་སོགས་པ། འདི་འདྲས་ཀྱི་ད་ཉོན་མོངས་པའི་སེམས་ཉོན་མོངས་པ་འདི་ཚོ་རང་གི་སེམས་ཀྱི་དགྲ་བོ་ག་དུས་ཡིན་ན་ལྟོ་གོས་ཡིན་ན་འདྲ་མཐུན་རྐྱེན་གང་གི་ཆ་ནས་ཡིན་ན་ཕུན་སུམ་ཚོགས་ཐག་ཆོད་ཡོད་ན་ཡང་མི་སྐྱིད་པ་ཤག་ཤག་ཅིག་དུས་རྒྱུན་དུ་དེ་གནས་དགོས་རེད་བ། ང་ཚོ་དེ་གནས་དགོས་ཡ་དེ་གཞན་ཞིག་གིས་ང་ཚོ་ལ་ཨ་ནི་སྡུག་པོ་བཏང་འོང་མཁན་དང་དབང་ཡོད་བཤད་འོང་མཁན་དང་སྡུག་བསྔལ་བཟོ་འོང་མཁན་ཡོད་མ་རེད། རང་གི་སེམས་ཀྱི་ནང་དེ་ནས་ཉོན་མོངས་པ་འདི་ཨ་ནི་གཞན་ལ་ཏན་ཅིག་བྱུང་སོང་ན་ཕྲག་དོག་བྱེད། མི་དགའ་བ་བྱེད། མི་སྐྱིད་པ་བྱེད། ཐ་ན་གཉིད་ཡན་ཆད་ནས་ཨ་ནི་གཞན་ཞིག་གིས་ཏན་ཅིག་ཚིག་ངན་འདྲ་པོ་ཅིག་ཐོག་ཙམ་བཤད་སོང་ན་དེ་མ་ཉིད་དུ་སེམས་མི་སྐྱིད་པ་བྱེད། ཞེ་སྡང་ལངས། འདི་འདྲའི་གི་ཉོན་མོངས་པའི་སེམས་འདིས་ང་ཚོ་ད་ག་དུས་ཡིན་ན་མི་སྐྱིད་ཤག་ཤག་འདྲ། ཕྱི་དར་གོས་ཆེན་བཏུམས་བསྡད་པ་ཡིན་ན་འདྲ། ནོར་ལོངས་སྤྱོད་ཀྱི་འཁོར་ལོ་བསྐོར་བསྡད་པ་ཡིན་ན་འདྲ། དབང་གོ་ས་ལ་སོགས་པ་གང་དང་གང་ཡོད་པ་ཡིན་ན་སོ་སོ་ལ་འབྱོར་པ་ཕུན་སུམ་ཚོགས་པ་ག་འདྲས་ཡོད་པ་ཡིན་ན་སུ་ལ་བལྟས་ན་སེམས་ནང་དེར་མི་སྐྱིད་ཤག་ཤག་ ཅིག་མི་དགའ་ཤག་ཤག་ཅིག་བློ་བདེ་བག་པོ་ཅིག་མེད་དེ་འགས་ཅིག་ཡོད་རེད་བ། འོ་འདི་ནང་གི་ཉོན་མོངས་ཟེར་མཁན་ཁོ་མ་རེད་པས། ང་ཚོ་སྡུག་ལ་སྐྱེ་ཉེན་ཡོད་ན་མེད་ན་དེ་ནང་སེམས་ཀྱི་སྟེང་གི་ཉོན་མོངས་ཟེར་མཁན་ནད་ཟེར་མཁན་ཁོ་མ་རེད་པས། དངོས་གནས་ན་ད་ནད་ངོ་མ་དེ་དེ་རེད་པས། འོ་འདི་གསོ་བ་བྱེད་ཡག་ཆེད་དུ་ཆོས་ག་འདྲས་ཀྱི་ཉམས་སུ་ལེན་པ་ཡིན་ན་ནན་ཏན་ཉམས་སུ་བླངས་པ་ལ་ནད་གསོ་བའི་འདུ་ཤེས་ཟེར། འདིའི་བསམ་བློ་བཏང་བྱས་ཐ་ན་མ་ཎི་ཅིག་འདོན་པ་ཡིན་ན་འདི་ལ་ཨ་ཕན་མ་ཕན་ཞིག་བལྟས་བྱས་སེམས་སྐྱིད་པོ་སེམས་པ་འདི་ལ་ཕན་པ་ཅིག་སེམས་ཀྱི་སྟེང་གི་ཆགས་སྡང་རྨོངས་གསུམ། ང་ཚོ་སེམས་མི་སྐྱིད་པ་བཟོ་མཁན་གྱི་དགྲ་བོ་སུ་རེད་འདུག་ག་གཞན་ལ་ཕྲག་དོག་གཞན་དང་འགྲན་སེམས། ཨ་ནི་དཔེ་གཅིག་གཅིག་འཁོན་འཛིན། ཨ་ནི་ཞེ་དོགས་བྱས་བྱས་འོ་འདི་ཚོའི་སེམས་པ་འདི་ཚོ་ལ་ཆོག་ཤེས་མེད་པ། ག་དུས་ཡིན་ན་རྒྱག་རྒྱུ་མེད་པ། ཁོང་རྒྱུ་མེད་པ། བཟོད་བསྲན་ཡེ་ནས་མེད་བསྡད་མཁན་གྱི་འོ་འདི་ཚོའི་སེམས་པ་འདི་ཚོ་ལ། འོ་འདི་ཚོ་ཉོན་མོངས་པའི་ནད་ཡོད་ན་མེད་ན་འདི་མ་རེད་པས། སེམས་མི་སྐྱིད་པ་བཟོ་མཁན་ག་དུས་ཡིན་ན་ང་ཚོ་ག་འདྲའི་ཡོད་པ་ཡིན་ན་ཆོག་ཤེས་མེད་པ། བརྒྱ་ཡོད་ན་སྟོང་ཡོད་ན་ཁྲི་ཡོད་ན་ག་ཚད་ཡོད་ན་འདོད་པ་ཁེངས་རྒྱུ་མེད་བསྡད་མཁན། ཆོག་ཤེས་མེད་པ། ག་ཚད་བྱུང་ན་ག་ཚད། ག་ཚད་བྱུང་ན་ག་ཚད། ཁྱོན་ནས་བློ་ཁ་ཁེངས་རྒྱུ་མེད་བསྡད་མཁན། འོ་སོ་སོ་ཁྱིམ་ཚང་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། འོ་གང་ཡིན་ག་འདྲའི་ཅིག་ལ་ཡིན་ན་ད་དངོས་གནས་ཁེངས་རྒྱག་རྒྱུ་འདྲ་པོ་ཁེངས་རྒྱུ་མེད་བསྡད་མཁན། འདོད་པ་ག་དུས་ཡིན་ན་ཁེངས་རྒྱུ་མེད་བསྡད་མཁན་ཅིག་བྱས་པའི་མི་དེ་ལ་ད་དངོས་གནས་ད་བདེ་བའི་སྐབས་ཡོད་མ་རེད་བ། བདེ་བའི་གོ་སྐབས་འདྲ་པོ་རྩ་ནས་ཡོད་མ་རེད། དེ་འདྲའི་བྱས་པ་ཡིན་ན་ག་ཚད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཆ་རྐྱེན་ག་ཚད་མང་ན་ཡང་བསླུ་ཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལ་བརྟེན་ནས་སྡུག་བསྔལ་ཡང་ཇི་སྙེད་པ། མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་དེ་འདྲའི་ཆོག་ཤེས་མེད་བསྡད་མཁན་གྱི་མི་དེ་ལ་ད་ག་ཚད་མང་ན་ཡང་ད་རྙོག་དྲ་ཤ་སྟག་རེད། ག་ཚད་ནོར་ལོངས་སྤྱོད་ལ་སོགས་པ་ཆ་རྐྱེན་ག་ཚད་མང་ན་ཡང་ད་རང་ལ་གྱོང་ཤ་སྟག་མ་གཏོགས་པའི་ཨེ་ལས་ཀྱང་ཨ་ནི་འདོད་པ་ཆེ་རུ་ཆེ་རུ་ལན་ཚྭའི་ཁུ་བ་ནང་བཞིན་བ་དེ་འདྲས་མ་རེད་པས། འོ་འདི་ཚོ་ཆོག་ཤེས་མེད་པ། གང་ལ་ཡང་བཟོད་བསྲན་བྱེད་མ་ནུས་པ། ནད་ན་ཚ་ཡིན་ན་འདྲ། གཞན་ཞིག་གིས་ད་དེ་འདྲས་རང་ཅིག་གཏམ་མི་སྙན་པ་བཤད་པ་ལ་སོགས་པ་དེ་འདྲས་གང་ལ་ཡང་བཟོད་བསྲན་ཡེ་ནས་མེད་བསྡད་མཁན། སེམས་ཀྱི་ཀློང་འཁྱག་པ་ཆེ་མེད་བསྡད་མཁན། འོ་བཟོད་བསྲན་མེད་པ་ལ་སོགས་པ་འདི་ཚོ་འདི་ཚོའི་རིགས་དེ་ད་དུས་རྒྱུན་དུ་ནས་ང་རང་ཚོ་ད་སེམས་ཀྱི་ནང་གི་ད་དགྲ་ཡོད་ན་མེད་ན། དགྲ་ནང་ན་འདི་ཉོན་མོངས་བདུད་ཟེར་འདུག་ག་ཕྱི་རོལ་དགྲ་བོ་ཟེར་མཁན་དེ་ད་དངོས་གནས་ཤིན་ཏུ་ནས་ཀྱང་ཉམ་ཐག་པ་རེད་པས། དེ་དག་རྒྱལ་གཅེས་དཔའ་བོ་དེ་ལྷག་མ་རོ་ལ་གསོད་པའོ་ཟེར་འདུག་གས། ད་དངོས་གནས་མི་དཔའ་བོ་ཅིག་དང་མི་གྱོང་པོ་ཅིག་ཡིན་ན་ད་ནང་གི་ཉོན་མོངས་པའི་དགྲ་འདི་འདུལ་བ་བྱེད་དགོས་རེད་ཟེར་འདུག་གས། ནང་གི་ཉོན་མོངས་པའི་དགྲ་འདི་དང་འཐབ་རྩོད་བྱས་ཏེ་འདི་ལ་བཏུལ་ཨ་ཐུབ་མ་ཐུབ་བལྟས་བྱས་ག་དུས་ཡིན་ན་འདི་བཏུལ་ཐུབ་པ་ཅིག་བྱུང་སོང་ན་ད་མི་དཔའ་བོའང་དེ་ལ་ཟེར་གི་རེད་ཟེར་གི་འདུག་གས། དཔའ་བ་མཛངས་པ་མཁས་པ་འོ་ད་དེ་ལ་ཟེར་གི་རེད། མཁས་པ་ཟེར་ན་དེ་ལ་ཟེར་གི་རེད་ཟེར་གི་འདུག་ག་མ་གཏོགས་ཨ་ནི་པའི་ཁ་ལས་གང་བཤད་བཤད་ཤེས་པ་གང་ག་ལ་མཁས་པ་ཟེར་མ་རེད་ཟེར་གི་འདུག་གས། མཁས་པ་ཟེར་ན་དངོས་གནས་ད་དངོས་གནས་རང་གི་སེམས་ནང་ན་ཡོད་པའི་ཉོན་མོངས་ཚེ་རབས་གཏན་གྱི་དགྲ་བོ་ཉོན་མོངས་པ་འདི་འདུལ་ཐུབ་པ་ཅིག་འདི་འདུལ་བའི་ཐབས་ལ་མཁས་པ་ཅིག་དེ་འདྲའི་བྱུང་ན་ད་དངོས་གནས་དོན་གྱི་མཁས་པ་ཟེར་གི་འདུག་གས། དོན་གྱི་མཁས་པ་རེད་ཟེར་གི་འདུག་ག་དེ་ལྟ་བུ་ཉོན་མོངས་པའི་དགྲ་དེ་ལས་གཡུལ་ཐུབ་པ་ཅིག་དང་དེ་ལས་རྣམ་པར་རྒྱལ་ཐུབ་པ་ཅིག་བྱུང་སོང་ན་དེ་དག་རྒྱལ་གཅེས་དཔའ་བོ་དེ་ད་མི་དཔའ་བོ་མཁས་པ་མཛངས་པ་དེ་ལ་ཟེར་གི་རེད། ལྷག་མ་རོ་ལ་གསོད་པའོ། དེ་དག་བྱ་བྱས་བྱས་ནང་གི་ཉོན་མོངས་པའི་དགྲ་བོ་འདི་ནི་རང་སོ་ལ་བཞག་དེ་ལས་ལྡོག་སྟེ་ཕྱི་རོལ་གྱི་ཉམ་ཐག་གི་སེམས་ཅན་ཕ་མ་སྤུན་ཀྱག་གྲོང་པ་ཁྱིམ་མཚེས། དེ་འདྲས་ཀྱི། དེ་ཚོ་ལ་ཨ་ནི་པའི་ཁ་གདང་མཆེ་བ་གཙིགས་ཁ་བྱས་དེ་ནི་ཞེ་པོ་ཅིག་དགྲ་བཅོམ་ཡོད་ཟེར་ཁ་བྱས་བྱས། དེ་དག་དེ་ཚོ་ལ་ཕ་ཨ་ནི་པའི་བཅོམ་གང་ཐུབ་ཅི་ཐུབ་འདྲ་པོ་བྱས། གནོད་པ་གང་སྐྱེལ་གང་ཐུབ་ཅི་ཐུབ་འདྲ་པོ་བྱས། གནོད་པ་འདྲ་པོ་སྐྱེལ་རྒྱུ་བྱུང་བ་ཡིན་ན་དེ་ལ་དཔའ་བོ་ཟེར་གྱི་མ་རེད་ཟེར་གྱི་འདུག་གས། ཕྱི་རོལ་དགྲ་བོ་བཅོམ་པ་དེ་ལ་མི་དཔའ་བོ་ཟེར་གྱི་མ་རེད། དེ་དག་རྒྱལ་གཅེས་དཔའ་བོ་དེ་ལྷག་མ་རོ་ལ་གསོད་པའོ། རོ་གསོད་པ་དང་འདྲ་བ་རེད། ཁྱེད་རང་གིས་བཅོམ་གྱི་མ་རེད། ཁོ་རང་རང་གི་ངང་གིས་ཤི་འགྲོ་བའི་ཞིག་རེད། རང་གི་ངང་གིས་ཁོ་རང་ཤི་འགྲོ་བའི་ཤིན་ཏུ་ནས་ཀྱང་ཉམ་ཐག་པའི་སེམས་ཅན་ཞིག་རེད། སྐྱེས་ནས་སྐད་ཅིག་ཀྱང་སྡོད་དབང་མེད་པར་འཆི་བདག་གཤིན་རྗེའི་ཡུལ་དུ་བང་ཆེན་རྒྱུ་བ། གསོན་པོ་སུ་ཡང་འཆི་བའི་ངང་ཚུལ་ལ་ཆས་འདུག་གསུངས་པ་ནང་བཞིན། སྐྱེས་ནས་སྐད་ཅིག་ཀྱང་མ་སྡོད་པར་འཆི་བདག་གཤིན་རྗེའི་ཡུལ་དུ་འགྲོ་དང་འགྲོ་བཞིན་པའི་ཉམ་ཐག་པའི་སེམས་ཅན་ཞིག་རེད། ཁྱེད་རང་མ་བསད་ན་ན་ཁོ་རང་རང་ཤུགས་ཀྱིས་ཤི་འགྲོ་གི་རེད། ཁྱེད་རང་མ་བཅོམ་ན་ཁོ་རང་རང་ཤུགས་ཀྱིས་འཇོམས་འགྲོ་གི་རེད། དེ་འཇོམས་དེ་བཅོམ་པ་དེ་ལ་དཔའ་བོ་ཟེར་གྱི་མ་རེད་ཟེར་འདུག་གས། ཕ་རོལ་པོ་དམག་ལ་སོགས་པ་དེ་འདྲས་དང་འོ་དེ་འདྲས་ཅིག་དམག་ཕ་རོལ་པོ་གཞན་གྱི་སྡེ་དང་ཚོ་བཅོམ། འོ་དེ་འདྲས་བྱས་པ་དེ་ལ་དཔའ་བོ་ཟེར་གྱི་མ་རེད་ཟེར་འདུག་གས། དེ་དག་རྒྱལ་གཅེས་དཔའ་བོ་དེ་ནང་གི་ཉོན་མོངས་པའི་དགྲ་དེ་རྒྱལ་ཐུབ་པ་ཅིག་བྱུང་སོང་ན་དེ་དག་རྒྱལ་གཅེས་དཔའ་བོ་རེད། ལྷག་མ་རོ་ལ་གསོད་པའོ། ཕྱི་རོལ་དགྲ་བོ་བཅོམ་པ་དེ་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་འོ་གཡས་གཡོན་གཅིག་གིས་གཅིག་གིས་དེ་ནི་བས་ག་དུས་ཡིན་ན་ཚིག་ངན་ཙམ་ཅིག་འཁྱེར་མ་ཐུབ་པ་ཅིག་ཚུལ་གཅིག་བཤད་སོང་ན་ཕ་ཁ་ལ་དེ་ལ་དེ་ནི་བས། ཡིན་གཅིག་མིན་གཅིག་མགོ་ལན་འདྲ་པོ་ཞིག་བློ་བྱས་བྱས་ཁ་གཏད་འདྲ་པོ་བཅག་མ་ཐུབ་ན་སྙིང་རྗེ་ནས་མི་དགོས་བྱས་བྱས་ཁ་གཏད་འདྲ་པོ་བཅག་ཐུབ་སོང་ན་ཨ་ནི་ཞེ་པོ་ཡིན་མདོག་མདོག་བྱེད་ཁ་བྱས། གྱོང་པོ་ཡིན་མདོག་མདོག་བྱེད་ཁ་བྱས། ཨོ་དེ་ཡིན་ན་ད་དངོས་གནས་ལྐུགས་པ་ལྐུགས་རྐྱང་རེད་ཟེར་གི་འདུག་གས། འོ་དེ་འདྲའི་ཟེར་འདུག་དེ་ཡིན་ཙང་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དུས་ག་ལ་ང་རང་ཚོས་དམ་པའི་ད་ལྟ་ཉན་བཤད་བྱེད་ཡག་ཆོས་འདི་ཡང་དངོས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གསུང་རེད། ཡིན་ན་ཡང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་ཉེ་བར་བརྒྱུད་ནས་ཡོང་བ་ཅིག་མ་གཏོགས་པའི་ཨ་ནི་སྔོན་ཆད་མི་བརྗོད་པ་ཡང་འདིར་བརྗོད་མེད་ཁོ་རང་གསུངས་པ་ནང་བཞིན་བྱས་བྱས་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ། འོ་དེ་འདྲས་རེད་བ། དེ་ཡིན་ཙང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཨ་ནི་འགྲོ་བ་རྣམས་ཨ་ནི་མཐར་ཐུག་སྐྱེས་བུ་རྣམས་ལ་བླང་དོར་གནས་མི་ནོར་བ་བསྟན་མཁན་སྐྱེས་བུ་དམ་པ་ཅིག་རེད་ཅེས་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། སྐྱེས་བུ་དམ་པའི་འདུ་ཤེས་བླང་དོར་གྱི་གནས་བསྟན་པ་བྱེད་པ་ལ་ད་མི་ནོར་བ་འོ་སྐྱབས་ཉག་ཅིག་འོ་དེ་འདྲ་ཡིན་ཙང་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ནི་འདི། ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། འདི་ལྟ་བུ་ཆོས་འཆད་ཉན་བྱེད་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་ན་ཅི་མ་རུང་བསམ་པ། དེ་འདྲ་ཅིག་གི་བསམ་བློའི་ཀུན་སློང་བླངས་ཀྱང་མདོར་ན་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་མཐུན་རྐྱེན་འདུ་ཤེས་དྲུག་བསྟེན་ནས་ད་གསན་པར་ཞུ་བྱས། ད་གང་གསན་པར་བྱ་བའི་ཆོས་ཡང་ད་ཁ་སང་ལེའུ་དང་པོ་རྫོགས་ནས་ལེའུ་གཉིས་པའི་འགོ་དེ་ནས་སྤྱོད་འཇུག་ལེའུ་གཉིས་པའི་འགོ་དེ་ནས་ཡོད། ཨ་ནི་ཐད་ཀར་གཟིགས་རོགས་གནང་ལ། ད་འདི་ལ་ལེའུ་གཉིས་པ་འདི་ལ་དེ་ནས་སྡིག་པ་བཤགས་པའི་ལེའུ་བྱས་བྱས། ལེའུ་འདི་ལ་ས་བཅད་འདྲ་པོ་བྱས་ན་མཆོད་པའི་ཡན་ལག་ཕྱག་འཚལ་ཡན་ལག་སྐྱབས་འགྲོའི་ཡན་ལག་དེ་ནས་བཤགས་པའི་ཡན་ལག་བྱས་བྱས། ད་དུ་བྱས་བྱས་ཡན་ལག་བཞི་ཅིག་འདིའི་ཁ་ཐུག་ལ་འཆད་ཀྱི་རེད། དེ་ནས་བསྐུལ་ཞིང་གསོལ་བ་འདི། དེ་ནས་ཡི་རང་བའི་ཡན་ལག་ལ་སོགས་པའི་དེ་ནས་ལེའུ་གསུམ་པ་ནས་མར་འཆད་ཀྱི་རེད། དེ་ཡིན་ཙང་དང་པོ་མཆོད་པའི་ཡན་ལག་ཕྱག་འཚལ་ཡན་ལག་སྐྱབས་འགྲོའི་ཡན་ལག་དེ་ནས་སྡིག་པ་བཤགས་པའི་ཡན་ལག་བྱས་བྱས་ཡན་ལག་བརྒྱད་ཟེར་གྱི་རེད། སྐབས་འདི་ལ་དུས་རྒྱུན་དུ་ང་རང་ཚོ་ཡན་ལག་བདུན་པ་ཟེར་གྱི་རེད་བ། དེའི་ནང་ནས་སྐབས་འདི་སྐྱབས་འགྲོའི་ཡན་ལག་དེ་ཡར་བསྣན་བྱས་བྱས་ཨ་ནི་ཡན་ལག་བརྒྱད་པ་ཟེར་གྱི་རེད། ཡན་ལག་ཟེར་ན་འདྲ། ད་དེ་སྦྱོར་བ་ཟེར་ན་འདྲ། རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་དེ་ཉིད་རང་གི་རྒྱུད་ལ་བཟུང་བར་བྱེད་པ་ལ་འགལ་རྐྱེན་སྣོད་ཀྱི་སྐྱོན་ག་ཚོད་དེ། སྡིག་པ་སྦྱོང་བ་དང་ཨ་ནི་ཚོགས་བསགས་པ་གཉིས་ཡིན་པ་ཡིན་ཙང་ཨ་ནི་དེ་ཡན་ལག་བརྒྱད་ནང་ལ་འདུ་འགྲོ་གི་རེད། སྦྱོར་བ་རེད། འོ་འདི་བྱེད་པ་དང་པོ་བྱེད་པ་ལ་ཡང་ད་ལེའུ་གཉིས་པ་འདིའི་སྐབས་སུ་ལ་དང་པོ་མཆོད་པ་དང་ཕྱག་འཚལ་དང་སྐྱབས་འགྲོ་ཨ་ནི་བཤགས་པ་བྱས་བྱས་ལེའུ་བཞི་འགྲོ་གི་རེད། དེའི་ནང་ནས་དང་པོ་མཆོད་པ་དེ་རེད། ད་མཆོད་པ་འདི་ལ་བདག་པོས་མ་བཟུང་བའི་མཆོད་པ་དང་བདག་པོས་བཟུང་བའི་མཆོད་པ་བྱས་བྱས་གཉིས་ཡོད་རེད། དེའི་ནང་ནས་བདག་པོས་མ་བཟུང་བའི་མཆོད་པ་དེ་ལ་ཡང་དེ་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་མཆོད་པ། སྨོན་ལམ་སྟོབས་ཀྱི་མཆོད་པ། བླ་ན་མེད་པའི་མཆོད་པ། བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ། བསྟོད་དབྱངས་ཀྱི་མཆོད་པ་བྱས་བྱས་ད་འདུག་ཟེར་བྱས། ང་ན་འདུག་ཟེར་ན་འགྲིག་རེད། དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་མཆོད་པ། སྨོན་ལམ་སྟོབས་ཀྱི་མཆོད་པ། བླ་ན་མེད་པའི་མཆོད་པ། བསྟོད་དབྱངས་ཀྱི་མཆོད་པ་བྱས་བྱས་ད་མཆོད་པའི་རྣམ་གྲངས་དྲུག་ཟེར་གྱི་སྒོ་ནས་ད་འདུག་སེ་མར་ཞུ་གི་རེད། ད་ཁ་ཐུག་ཕྱག་དཔེ་གཟིགས་རོགས་གནང་ཨ་ལ། ད་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་དུས་རིན་པོ་ཆེ་གི་རྒྱལ་པོ་ནང་བཞིན་རིན་ཆེན་དབང་གི་རྒྱལ་པོ་ནང་བཞིན་སེམས་དེ་ཉིད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་ཉིད། ཨ་ནི་ཆོ་ག་གཉིས་ལ་བརྟེན་ནས་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་སྨོན་སེམས་ཆོ་གས་བཟུང་བ། འཇུག་སེམས་ཆོ་གས་བཟུང་བ། འཇུག་པའི་སྡོམ་པ་དང་སྨོན་པའི་སྡོམ་པ་དེ་གཉིས་ཆོ་གས་བཟུང་རྒྱུ་ཡོད་མ་རེད་པས། འོ་དེ་འདྲ་དེ་ལྟ་བུ་དེ་ནི་གཟུང་བར་བྱ་བའི་ཆེད་དུ་ལ། དེ་ལྟ་བུ་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་སེམས་དེ་ཉིད། སེམས་ད་བཅོས་མ་མ་ཡིན་པ་སེམས་དེ་ཉིད་མེད་ན་ཡང་ཕྱོགས་མཐུན་ཙམ་གྱིས། འོ་དེ་ལྟ་བུ་དེ་ནི་བས། འོ་དེ་ལྟ་བུ་ཆ་འདྲ་ཙམ་ཞིག་འོ་དེ་ལྟ་བུ་སེམས་དེ་ཉིད་ཨ་ནི་རང་གི་རྒྱུད་ལ་ཆོ་གས་བཟུང་བར་བྱེད་པ་ལ། འཇུག་པའི་སྡོམ་པ་སྨོན་པའི་སྡོམ་པ་ཟེར་དུས་སྡོམ་པ་གཉིས་ཆོ་གས་བཟུང་རྒྱུ་ཡོད་རེད། ཡོད་དེ་ནི་ཆོ་ག་བཤད་ཀྱི་རེད། ཆོ་གས་བཟུང་དགོས་རེད། སྡོམ་པ་བཟུང་ཟེར་བྱ་བ་རེད་པ། བྱང་ཆུབ་སེམས་དཔའི་སྡོམ་པ། སྡོམ་པ་ལེན་བྱེད་དུས་སོ་ཐར་སྡོམ་པ་ལེན་པ་ནང་བཞིན་བྱས་བྱས་བྱང་ཆུབ་སེམས་དཔའི་སྡོམ་པ་ཆོ་ག་ལ་བརྟེན་ནས་ལེན་རྒྱུ་ཡོད་རེད། སྨོན་པ་བྱང་ཆུབ་སྡོམ་པ་ཟེར་མཁན་དེ། སྨོན་པ་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་མཁན་ཆོ་གས་ལེན་པ། འཇུག་པ་བྱང་ཆུབ་སེམས་ཀྱི་སྡོམ་པ་ཆོ་གས་ལེན་པ། སྨོན་སེམས་ཅིག་ཅར་དུ་ཆོ་གས་ལེན་པ་བྱས་བྱས་འོ་འདུག་ལེན་རྒྱུ་ཡོད་རེད་པ། འོ་དེ་ལྟ་བུ་རིན་ཆེན་སེམས་འདི་ཨ་ནི་ཆོ་གས་གཟུང་བར་བྱ་བའི་ཆེད་དུ་རང་གི་རྒྱུད་ལ་ཨ་ནི་ལེན་པའམ་གཟུང་བར་བྱ་བའི་ཆེད་དུ་ལ་ཟེར། དགོས་པ་དེའི་ཆེད་དུ་ཡིན་ཟེར་བ་རེད། དེའི་ཆེད་དུ་དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་ཟེར་དུས་ག་ལ་ད་འདི་ལ་ཡང་ད། འབུལ་ཡུལ་གྱི་ཞིང་དག་པ། དེ་ནས་འབུལ་བ་པོ་སེམས་དག་པ། འབུལ་རྒྱུའི་དངོས་པོ་དག་པ་ཟེར་དུས་འོ་དག་པ་གསུམ་ལྡན་འདྲ་པོ་ཅིག་དགོས་ཀྱི་ཡོད། དེ་ད་འབུལ་ཡུལ་ཞིང་དེ་མཆོད་པ་འབུལ་སའི་ཞིང་དེ་དེ་བཞིན་གཤེགས་པ་རྣམས་དང་ཟེར། ད་དེ་བཞིན་གཤེགས་པ་ཁ་སང་ཡང་ཅིག་ཞུས་པ་རེད་པ། དེ་བཞིན་གཤེགས་པ་ཆོས་རྣམས་ཀྱི་གནས་ལུགས་དེ་དེ་བཞིན་དུ་གཤེགས་པ་ན་ནི་དེ་བཞིན་དུ་གཤེགས་པ་དེ་འདྲ་ཡང་ཟེར་གྱི་རེད། བདེ་བར་གཤེགས་པ་ཟེར་གྱི་འདུག་གཅིག་པ་རེད། རྒྱུ་བདེ་བ་ནི་འབྲས་བུ་བདེ་བའི་སར་གཤེགས་པ་ན་བདེ་བར་གཤེགས་པ། དེ་བཞིན་གཤེགས་པའི་ཆོ་ག་ཡི་ཆོ་ག་ཤིན་ཏུ་འཇམ་པོ་ཡིན། གསོ་དཔྱད་ཕལ་པ་འདི་འདྲ་བ་སྨན་པ་མཆོག་གིས་མ་མཛད་དེ། དེ་བཞིན་གཤེགས་པའི་ཆོ་ག་ཡི་ཆོ་ག་ཤིན་ཏུ་འཇམ་པོ་ཡིན་ཟེར་འདུག་གས། ཐ་ན་ཕར་བཞག་ནས་གསོ་དཔྱད་ཕལ་པ་སྨན་པ་ཕལ་པས་ ཨ་ནི་པའི་ནང་གི་ཁོག་པའི་ནང་གི་ཟུག་རྔུ་ཆེན་པོ་དེ་གཅོད་པའི་ཆེད་དུ་ལ་རེ་ཞིག་གཏར་ག་ལ་སོགས་པ་མེ་བརྒྱབ་པ་ལ་སོགས་པ་གཤག་བཅོས་བྱེད་པ་ལ་སོགས་པ་དེ་ཙམ་ཞིག་ཡང་སྨན་པ་ཐམས་ཅད་མཁྱེན་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་རྣམས་ལ་དེ་འདྲའི་ཙམ་ཞིག་ཡང་ཨ་ནི་སྟེར་གྱི་ཡོད་མ་རེད། སྡུག་བསྔལ་དེ་ཙམ་ཞིག་ཡང་སྟེར་གྱི་མེད་པ་དེ་བཞིན་གཤེགས་པའི་ཆོ་གའམ་སྤྱད་པ་དེ་ཤིན་ཏུ་འཇམ་པོ་རེད། ད་ཁ་སང་མང་པོ་ཞུས་པ་རེད། རེད་བ། འོ་དེ་ནང་བཞིན་རེད། དེ་ནང་བཞིན་བྱས་དེ་བཞིན་གཤེགས་པ་ཟེར་མཁན་དེ་ཆོས་རྣམས་ཀྱི་གནས་ལུགས་དེ་དེ་བཞིན་དུ་གཤེགས་པ། ཁོ་རང་དངོས་པོ་གནས་ཚུལ་དང་མཐུན་པ་གཤེགས་པ་ཡིན་ཙང་དེ་བཞིན་གཤེགས་པ་ཟེར། ང་རང་ཚོ་ཆོས་དངོས་པོ་གནས་ཚུལ་ལས་ལོག་ནས་གཙང་བདེ་རྟག་བདག་བཞིའི་ཕྱིན་ཅི་ལོག་ཏུ་མི་རྟག་པ་ལ་རྟག་པར་སྡུག་བསྔལ་ལ་བདེ་བར་བདག་མེད་ལ་བདག་ཏུ་གྲུབ་པར་འཛིན་བྱས་བྱས་མི་གཙང་བ་ལ་གཙང་བར་འཛིན། ང་རང་ཚོ་ཕྱིན་ཅི་ལོག་ཡུལ་དངོས་པོ་གནས་ཚུལ་ལས་འགལ་བྱས་བྱས་དེ་ལས་ལྡོག་སྟེ། འགྲོ་གི་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་མི་འདུག་གས། རྫུ་འཕྲུལ་དེ་ཉིད་ངོ་མ་དེ་ང་རང་ཚོ་རེད། ད་དེ་ཡུལ་དངོས་པོ་ལས་གནས་ཚུལ་ལས་ལྡོག་བྱས་བྱས་ཕྱིན་ཅི་ལོག་ཏུ་ཤ་སྟག་འགྲོ་བཞིན་པ་རེད་བ། སངས་རྒྱས་ཀྱིས་ཁོ་རང་ཇི་བཞིན་དུ་ཕྱིན་པ་རེད། ཁོ་རང་གནས་ཚུལ་དང་མཐུན་པ་རང་ཕྱིན་པ་རེད། འོ་དེ་གསུང་གི་འདྲ་བྱས་དེ་བཞིན་གཤེགས་པ་རྣམས་དང་ཟེར། འོ་དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། ད་དེ་བཞིན་གཤེགས་པ་ཟེར་དུས་ད་ནི་མཆོད་ཡུལ་དེ་བཞིན་གཤེགས་པ་ནི་སངས་རྒྱས་བཅོམ་ལྡན་འདས། དེ་ནས་སྤངས་རྟོགས་ཀྱི། ཨ་ནི་སྤངས་པ་དང་རྟོགས་པའི་ཡོན་ཏན་གྱིས་བསྡུས་པའི་ཨ་ནི་ཆོས་ཀྱི་ཆོས་དཀོན་མཆོག་དེ་ཉིད་རྒྱུད་ལ་མངའ་བའི་གཟུགས་སྐུ་རྣམ་པ་གཉིས་ལ་སོགས་པ། འོ་དེ་བཞིན་གཤེགས་པ་རྣམས་དང་། ཨ་ནི་འགོག་ལམ་གྱིས་བསྡུས་པའི་དམ་པའི་ཆོས་དཀོན་མཆོག་ཆོས་དཀོན་མཆོག་ཟེར་དུས་ད་ང་རང་ཚོ་སློབ་གཉེར་རྒྱག་མཁན་གཅིག་གིས་ཆོས་དཀོན་མཆོག་ཟེར་སོང་ན་ག་འདྲའི་ཅིག་ལ་ཆོས་དཀོན་མཆོག་ཟེར་དགོས་རེད་ཟེར་ན། ད་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་བ། ཆོས་དཀོན་མཆོག་ཟེར་སོང་ན་ད་ས་གནས་སྐྱེས་བུ་དམ་པ་དེ་དག་གི་རྒྱུད་ལ་ཡོད་པའི་སྤངས་རྟོགས་ཡོན་ཏན་དེ་ལ་ད་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། སྤངས་པའི་ཡོན་ཏན། ཉོན་མོངས་པ་གང་ཡང་རུང་བ་རང་གི་ངོ་སྐལ་ཉོན་མོངས་ལ་སོགས་པ་ཉོན་མོངས་ཅི་རིགས་དང་སྤངས་པའི་སྤངས་པ། བྲལ་བའི་བྲལ་བ། ཟད་པའི་ཟད་པ། ཨ་ན་དེ་ཟད་བྱེད་ཀྱི་ཐབས་ལམ་གྱི་བདེན་པ། འོ་འགོག་བདེན་འགོག་ལམ་དང་འགོག་བདེན་དང་ལམ་བདེན་ཟེར་གྱི་རེད་པས། འོ་དེ་འགོག་ལམ་གང་རུང་གིས་བསྡུས་པའི་འཕགས་ཆོས་རྣམ་གཞག་བདེན་པ་དེ་ལ་ལམ་བདེན་ཟེར་ན་འདྲ་ཆོས་དཀོན་མཆོག་ཟེར་གྱི་རེད་པས། ཆོས་དཀོན་མཆོག་ཟེར་གྱི་རེད་པ། འོ་དེ་ཆོས་དཀོན་མཆོག་དང་། དཀོན་མཆོག་དྲི་མ་མེད་དང་། འོ་དེ་ལྟ་བུ་དམ་པའི་ཆོས་དཀོན་མཆོག་དེ་ཡང་དྲི་མ་མེད་པ་ཟེར། ད་ཉེས་པའི་དྲི་མས་མ་གོས་པ། འོ་དེ་འདྲ་ཉེས་པའི་དྲི་མས་མ་གོས་པ་ཟེར། ཉེས་པའི་དྲི་མས་མ་གོས་པ་དང་། སངས་རྒྱས་སྲས་ཟེར་དུས་དེ་ལྟ་བུ་དེ་ནི་སངས་རྒྱས་དེ་དང་སངས་རྒྱས་ཀྱི་སྤངས་རྟོགས་ཡོན་ཏན་དེ་དག་དང་ཨ་ནི་ད་བྱང་ཆུབ་སེམས་ཐུགས་ལ་མངའ་བའི་ཨ་ནི་རྒྱལ་བའི་སྲས་སུ་གྱུར་པ་ས་བཅུ་བྱང་ཆུབ་སེམས་དཔའ། འོ་དེ་དག་རྒྱལ་བའི་སྲས་དང་སངས་རྒྱས་སྲས་ཟེར། དེ་རྣམས་སུ་མ་ཟད་པའི་འཕགས་པའི་དགེ་འདུན་དཀོན་མཆོག་ཡོན་ཏན་རྒྱ་མཚོ་ལྟ་བུ་མངའ་བ་རྣམས་ལ་ཡང་ད་དེ། འོ་ཡོན་ཏན་རྒྱ་མཚོ་རྣམས་ལ་ཟེར། འོ་འདི་བར་དུ་ལ་ད་འབུལ་ཡུལ་གྱི་ཞིང་དག་པ་དེ་བཤད་པ་རེད། མདོར་ན་ཐེག་པ་ཆེན་པོ་དཀོན་མཆོག་གསུམ་པོ་དེ། ཐེག་པ་ཆེན་པོ་དཀོན་མཆོག་གསུམ་པོ་དེ། འོ་འདི་རེད་བ། ཐེག་པ་ཆེན་པོ་སངས་རྒྱས་ཟེར་སོང་ན་སྤངས་རྟོགས་མཐར་ཕྱིན་པའི་ཨ་ནི་ད་སངས་རྒྱས་བསྐལ་བཟང་སངས་རྒྱས་1000་ལ་སོགས་པ། དེ་དག་རྒྱུད་ལ་ཡོད་པའི་སྤངས་རྟོགས་ཡོན་ཏན་དེ་ཚོ་ལ་ཐེག་པ་ཆེན་པོ་སངས་རྒྱས་དཀོན་མཆོག་ཟེར། ཆོས་དཀོན་མཆོག་ཟེར་སོང་ན་དེ་དག་རྒྱུད་ལ་ཡོད་པའི་དེ་ནི་སྤངས་རྟོགས་ཡོན་ཏན་དེ་ཚོ་ལ་ཨ་ནི་ཆོས་དཀོན་མཆོག་ཅེས། དགེ་འདུན་དཀོན་མཆོག་ཟེར་ས་གནས་སེམས་དཔའ། ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་དག་ལ་དགེ་འདུན་དཀོན་མཆོག་དེ་ཡང་དེ་ནི་འཕགས་པའི་དགེ་འདུན་དཀོན་མཆོག་ཨ་ནི་ཡོན་ཏན་རྒྱ་མཚོ་ལྟ་བུ་སྤངས་པ་དང་རྟོགས་པའི་ཡོན་ཏན་མཐའ་ཡས་པ། འོ་དེ་ལྟ་བུ་རྒྱ་མཚོ་ལྟ་བུ་མངའ་བ་རྣམས་ལ། ཨ་ནི་མངའ་རྣམས་ལ་བྱས། དེ་བར་དུ་ད་འབུལ་ཡུལ་ཞིང་དག་པ་དེ། འབུལ་བ་མཆོད་པ་འབུལ་སའི་འབུལ་ཡུལ་ཞིང་དག་པ་དེ་བྱས། ལེགས་པར་མཆོད་ཅེས་པའི་འབུལ་བ་པོ་སེམས་དག་པ་དེ་རེད། ད་ལེགས་པར་མཆོད་ཅེས་པའི་དེ་ཡང་ད་ཁ་སང་རོབ་ཏུ་ཞུས་པ་རེད། རེད་བ། འབུལ་བ་པོ་སེམས་དག་པ་ཟེར་དུས་འདི་ལ་ཨ་ནི་མཆོད་པ་གཡོ་མེད་པ་བསྐུལ་བས་མཛེས་པར་བཤམས་པ་ཟེར་དུས་རྒྱུའི་གཡོ་ལ་ཨ་ནི་རབ་ཏུ་མ་བྱུང་བ་འདྲ་པོ་ཁྱིམ་པ་འདྲ་པོ་ཅིག་ཡིན་པས་ན་འབུལ་རྒྱུའི་མཆོད་པ་དེ་ཨ་ནི། ད་གཡོ་སྒྱུ་ཁྲམ་གསུམ་མགོ་བདེ་བརླག་བཙོང་སེམས་ཅན་ལ་གནོད་པའི་གཞིར་གྱུར་པའི་དེ་འདྲའི་མཆོད་པའི་རྫས་སུ་གྱུར་པ་དེ་དག་ཚང་མ་ལོ་ད་མཆོད་རྫས་སུ་མ་རུང་བ། དེ་འདྲས་ཀྱི་ད་མཆོད་པ་འབུལ་ཡག་རྫས་དེ་གཙང་ཞིང་ཡིད་འོང་བ་ཅིག་མགོ་བདེ་བརླག་བཙོང་བྱས་བཞག་པ། སེམས་ཅན་ལ་གནོད་པ་བྱས་བཞག་པ། དེ་འདྲས་ཀྱི་དམག་གི་སེམས་ཅན་ལ་དེ་ནི་པའི་སྲོག་བཅད་བཞག་པ་ལ་སོགས་པ། དེ་འདྲས་ཀྱི་དམག་གི་བྱས་བཞག་པ་ལ་སོགས་པ། དེ་འདྲས་བྱས་ནས་གཡོ་སྒྱུ་ཁྲམ་གསུམ་གྱིས་ཀུན་ནས་བསླངས་པའི་དེ་འདྲ་ལ་ཐོབ་པའི་བརྟེན་ནས་ཐོབ་པའི་རྫས་དེ་ཚོ་ལ་ད་རྫས་རྣམ་པར་མ་དག་པ་རེད་བ། རྫས་རྣམ་པར་མ་དག་པ་རེད། དེ་འདྲས་མ་ཡིན་པ་ཅིག་རྒྱུའི་གཡོ་མ་ཞུགས་པ་ཞིག་དགོས་རེད། དེ་འདྲས་དགོས་རེད་བ། རབ་ཏུ་བྱུང་བ་ཡིན་ན་ཁ་སང་ནང་ཚན་བྱས་ལོག་འཚོ་ལྔ། ལོག་འཚོ་ལྔ་གང་ཡང་ལོག་འཚོ་ལྔ་ཡིས་ཀུན་ནས་བསླངས་པ་དེ་འདྲས་གང་ཡང་མ་འདྲེན་མཁན་གྱི་མཆོད་པ་དེ་ལ་མཆོད་རྫས་དེ་ལ་ཡང་དེ་འདྲས་དགོས་རེད་བ། དེ་འདྲས་དགོས་ཀྱི་རེད། དེ་ནས་དོན་དུ་ད་གཙོ་བོ་དེ་རེད་བ། འབུལ་ཡུལ་གྱི་དངོས་པོ་དག་པ་ཟེར་མཁན་དེ་རེད། མཆོད་པ་འབུལ་ཡག་འབུལ་ཡུལ་དངོས་པོ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། དེ་འདྲས་ཀྱི་གཡོ་སྒྱུ་ཁྲམ་གསུམ་དང་མགོ་བདེ་བརླག་བཙོང་ལ་སོགས་པ། སེམས་ཅན་དམར་སྐད་རྒྱག་པ་ལ་སོགས་པ། སེམས་ཅན་གནོད་པའི་གཞིར་གྱུར་པའི་རྫས་དང་། དེ་བཞིན་གྱི་ཨ་ནི་ལོག་འཚོ་ལྔ་ལ་སོགས་པ་དེ་འདྲའི་དབང་དུ་སོང་བའི་རྫས་མ་ཡིན་པ་ཅིག་དེ་འདྲས་ཅིག་དགོས་ཀྱི་རེད། གཙང་ཞིང་ཡིད་དུ་འོང་བའི་དངོས་པོ་ཅིག་དགོས་ཀྱི་རེད་བ། གཅིག་དགོས་རེད། གཉིས་ནས་ད། དེ་ནས་འབུལ་བ་པོ་སེམས་རྣམ་པར་དག་པ་ཅིག་དགོས་རེད་བ། ཀུན་སློང་རྣམ་པར་དག་པ་ཅིག་དགོས་རེད། རྒྱལ་བ་སྲས་དང་བཅས་པ་རྣམས་ལ་དད་ཅིང་གུས་པའི་སྒོ་ནས། གཅིག་ནས་དད་ཅིང་གུས་པ། གཉིས་ནས་ཚེ་འདིའི་ཁེ་འདོད་གྲགས་འདོད་སྙན་འདོད་ལ་སོགས་པ་ཚེ་འདི་སྣང་གི་བསམ་པས་ཀུན་ནས་མ་བསླངས་པ། མ་མཐའ་ཡང་ཕྱི་མ་ཕན་ཐབས་ཀྱི་བསམ་པས་ཀུན་ནས་བསླངས་ནས་མཆོད་པ་ཕུལ་དགོས་ཀྱི་ཡོད་རེད། མཆོད་པ་ག་འདྲ་ཞིག་འགྲོ་བ་ཡིན་ནའང་མ་མཐའ་མ་མཐའ་ལ་ཡང་བྱུང་ན་རབ་ལ། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་མཆོད་པ་ཕུལ་དགོས་རེད། ག་རེ་ཕུལ་བ་ཡིན་ན། ང་རང་ཚོ་མཆོད་མེ་ཡན་ཆད་ཕུལ་བ་ཡིན་ན་བསམ་པ་དེ་འདྲས་ཀྱིས་ཀུན་ནས་བསླངས་ཏེ་ཕུལ་དགོས་རེད་བ། མཆོད་པ་འདི་ལ་བརྟེན་ནས་སེམས་ཅན་སངས་རྒྱས་བསྟན་པ་དར་བ། དེ་ནས་པའི་སེམས་ཅན་ལ་བདེ་སྐྱིད། དེ་འདྲས་པའི་སེམས་ཅན་ཐམས་ཅད་ལ་བདེ་བ་ཡོང་བ་ཅིག་སྡུག་བསྔལ་མ་ཡོང་བ་ཅིག་དེའི་ཆེད་དུ་ངས་མཆོད་པ་འདི་དང་འདི་ལྟ་བུ་ཕུལ་བསམ་པའི་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་དེ་དག་དགོས་རེད། དེ་དག་མ་བྱུང་ན་ན་ངེས་འབྱུང་བསམ་པ་བཅོས་མ་ཚུན་ཆད་ཅིག་གིས། དེ་དག་མ་བྱུང་ན་ན་མ་མཐའ་མ་མཐའ་ལ་ཕྱི་མ་དོན་གཉེར་བསམ་པ་ཅིག་གིས་ཀུན་ནས་བསླངས་ཏེ་ཕུལ་བ་ཡིན་ན། མཆོད་པ་གང་ཕུལ་བ་དེ་ད་མཆོད་པ་རྣམ་དག་ཏུ་འགྲོ་བཞག་གི་རེད་བ། འོ་དེ་འབུལ་བ་པོ་སེམས་དག་པ་དེ་དེ་འདྲས་ཞིག་དགོས་ཀྱི་རེད། དེ་ཡིན་ཙང་མཆོད་པ་གཡོ་མེད་པ། རྒྱུའི་གཡོ་དང་ཀུན་སློང་གི་གཡོ་ཟེར་གཉིས་ཡོད་རེད་པས། འོ་དེ་ཀུན་སློང་གཡོ་ཟེར་དུས་སྐབས་ད་དེ་འདྲས་ད་འཇིག་རྟེན་ཆོས་བརྒྱད་མདོར་ཧྲིལ་དུ་བསྡུ་ན། ད་ཀུན་སློང་གི་གཡོ་དེ་ལ་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པས་མ་གོས་པ་ཅིག་རྒྱུའི་གཡོ་དེ་ལ་དེང་གི་ཞུ་བ་ནང་བཞིན་གཡོ་སྒྱུ་ཁྲམ་གསུམ་མགོ་བདེ་བརླག་བཙོང་། སེམས་ཅན་ལ་གནོད་པའི་གཞིར་གྱུར་པའི་རྫས་མ་ཡིན་པ་ཅིག་མཆོད་པ་འབུལ་ཡག་རྫས་དེ་ལ་དེ་འདྲའི་རྫས་མ་ཡིན་པ་ཅིག་ཀུན་སློང་གཡོ་དེ་ལ་འཇིག་རྟེན་ཆོས་བརྒྱད་བསམ་པས་ཀུན་ནས་བསླངས་པ་མ་ཡིན་པ་ཅིག་ཁེ་འདོད་གྲགས་འདོད་སྙན་འདོད་གཏམ་སྙན་གྲགས། འོ་དེ་འདྲའི་དོན་དུ་གཉེར་བྱས་བྱས་ཚེ་འདི་དོན་གཉེར་གྱི་བསམ་པས་ཀུན་ནས་མ་བསླངས་པ་ཅིག་འོ་དེ་འདྲས་ཅིག་དགོས་རེད་ཅེས་པ་རེད། ལེགས་པར་ཟེར་དུས་འདི་ལ་གོ་རྒྱུ་ཆེན་པོ་ཞེ་དྲག་ལེགས་པར་མཆོད་ཟེར་འདུག་བ། ལེགས་པར་མཆོད་ཟེར་མཁན་འདི་ལ། ཀུན་སློང་གཡོ་དང་རྒྱུའི་གཡོ་དེ་གཉིས་ཀྱིས་མ་གོས་པ་ཅིག་འོ་དེ་འདྲས་ཅིག་དགོས་ཀྱི་རེད། ལེགས་པར་མཆོད། ད་འབུལ་རྒྱུའི་མཆོད་པ་དེ་ལ་ད་འདི་ནས་མ་བདག་ཏུ་མ་བཟུང་བའི་མཆོད་པ་དེ་རེད་བ། ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་རེད། ད་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། ད་འཇིག་རྟེན་གྱི་ཁམས་འདི་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁམས་ཟེར་གྱི་རེད་པས། འདི་ན་ཡོད་པའི་ད་མཆོད་རྫས་སུ་འོས་པ་ཐམས་ཅད་རང་གི་བློས་བླངས་ཀྱིས་ཕུལ་བ་ཡིན་ན་དེ་དང་དེ་ནང་བཞིན་ཕན་ཡོན་ཡོང་གི་ཡོད་རེད། ད་རང་གི་སེམས་ལ་རག་ལས་པ་རེད། སྤྱིར་ཆོས་ཐམས་ཅད་རང་གི་སེམས་ཀྱི་གང་ཤར་ཤར་བསྡད་རེད་པས། ཆོས་རྣམས་ཐམས་ཅད། ཁམས་གསུམ་ཐམས་ཅད་སེམས་ཙམ་མོ་ཟེར་མ་རེད་པས། ཁམས་གསུམ་འདུས་ཀྱི་དངོས་པོ་ཚང་མ་ལོ་རང་གི་སེམས་ཀྱིས་བསྡུས་པ་ཤ་སྟག་རེད་མ་གཏོགས། རང་གི་སེམས་ཀྱིས་བཏགས་པ་ཤ་སྟག་རེད་མ་གཏོགས་ཅིག་ལ། ཡུལ་ཁོ་རའི་ངོས་ནས་རྡུལ་དུ་གྲུབ་བསྡད་པ་ཅིག་རྡུལ་ཙམ་ཡང་ཡོད་མ་རེད་བ། སྐྱེས་བུ་ས་མེད་ཆུ་མེད་མེ་མེད་རླུང་མེད་ནམ་མཁའ་མེད། ཟེར་འདུག་ག་མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་པའི་སྐྱེས་བུ་གང་། གང་ཟག་ང་ཟེར་མཁན་ཁོ་ཡང་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས། ས་ཡི་ཁམས། ཆུའི་ཁམས། མེའི་ཁམས། རླུང་གི་ཁམས། ནམ་མཁའི་ཁམས། རྣམ་ཤེས་ཀྱི་ཁམས། ཁམས་དྲུག་དེ་སྐྱེས་བུ་གདགས་གཞི་རེད། གང་ཟག་གི་གདགས་གཞི་རེད། དེ་འདུས་པ་ལ་བརྟེན་ནས་ང་སྐྱེས་བུ་རང་གཞན་ཟེར་འོ་དུ་བཏགས་པ་ཙམ་རེད་མ་གཏོགས་ཅིག་ལ་ནི་གང་ཟག་ཟེར་མཁན་ཅིག་ཡུལ་ཁོ་རའི་ངོས་ནས་ཚུར་དུ་གྲུབ་པ་ཡོད་མ་རེད་བ། དེས་མཚོན་པའི་ད་ཕྱི་སྣོད་ཀྱི་འཇིག་རྟེན། ནང་བཅུད་ཀྱི་སེམས་ཅན། ཕྱིའི་བྱ་དངོས་ག་འདྲ་ཅིག་ཡིན་ན་ཚང་མ་ལོ། ད་སྣ་ཚོགས་ཡིད་མཁའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁ་སྦྱོར་འབར་བ་ཡིད་འོང་བ། དེ་ན་དེ་ལ་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། ཚང་མ་བློའི་བར་བཞག་ཤ་སྟག་རེད་ཟེར་མ་རེད་པས། སེམས་ཀྱི་གང་བཞག་ཤ་སྟག་རེད། སེམས་ཀྱི་སྣང་བ་བཏགས་པ་ཙམ་རེད་མ་གཏོགས་ཅིག་ལ་བཏགས་དོན་འདྲ་བོ་བཙལ་ག་འགྲོ་གི་ཡིན་ན་བཙལ་ས་ཡོད་མ་རེད། དགྲ་ཟེར་མཁན་དེ་ག་བ་དང་གཉེན་ཟེར་མཁན་དེ་ག་བ་དང་ཅིག་མཛུབ་གུ་ཞིག་བཙུགས་ཅིག་བཙལ་ག་རྒྱུག་ད། མ་བརྟགས་མ་དཔྱད་ཟེར་ན་དགྲ་ཟེར་མཁན་དེ་ཚུར་དུ་གྲུབ་པ་འདྲ་བོ་ཅིག་གཉེན་ཟེར་མཁན་དེ་ཚུར་དུ་གྲུབ་པ་ལིང་ངེ་བ་ཅིག་ཡོད་རེད། བརྟག་ཅིག་དཔྱད་ག་འགྲོ་བ་ཡིན་ན། དགྲ་རེད་སྙམ་པའི་བློ་སྐྱེ་ས་དེའི་སྟེང་ནས་ཕར་ཅིག་བཙལ་ག་རྒྱུག་ད། གཞི་ནས་མགོ་ནས་རྐང་མཐིལ་བར་དུ་ཨ་ན་ཕུང་པོ་ལྔ་རེ་རེ་ནས་ཐུག་ཅིག་བཙལ་ད། ད་བཙལ་ས་ཡོད་མ་རེད་བ། གང་ཡང་བཙལ་ས་ཡོད་མ་རེད། དགོངས་པ་མ་ཚོམ། ང་ཁ་པར་གཅིག་རང་གཅིག་ལེན་ཆོག་གི། ལོ་ལོ་ལོ་ལོ། ལོ་ལོ་ལོ། ལོ་ལོ། ང་འགྲོ་གི་ཡིན། འགྲོ་གི་ཡིན། ལོ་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 ལོ། ཐུགས་རྗེ་ཆེ། དེ་འདྲས་ཟེར་བ་དེ་ཡིན་ཙང་སེམས་ཀྱི་གང་ཤར་ཐམས་ཅད་ཡིན་ཙང་མཆོད་པ་འདི་ཚོ་གང་ག་རང་གི་སེམས་ཀྱི་སྟེང་ནས་ཡིད་ཆེས་བྱས། འདི་ཚོ་ལ་ད་དེ་ག་ཟེར་ཅིག་ད་སེམས་ཀྱི་སྤྲུལ་བྱས་བྱས་ཨ་ནི་པས། དེ་ལ་འབྲས་བུ་ག་ཡོད་མ་རེད་བསམ་བསམ་ཙམ་ཞིག་ཡོད་མ་རེད། དང་དུ་ཆེན་པོ་བྱས་བྱས་སེམས་ཀྱི་གཏིང་ནས་དུས་རྒྱུན་དུ་ནས་ལྷག་ཏུ་ང་རང་ཚོ་དེ་འདྲ་ཡོད་རེད་བ། ད་དེང་སང་སྔར་དང་མ་འདྲ་བའི་ཡུལ་སྐོར་རེད། གནས་སྐོར་རེད། མཆོད་མཇལ་རེད། ད་ལྟ་བ་ག་ས་ག་ལ་ ག་ས་ག་ལ་ཕེབས་ཡག་མང་པོ་ཞེ་དྲག་ཡོད་རེད་བ། དེ་འདྲ་ཡོད་དུས་ག་ལ་ག་བ་ཕེབས་པ་ཡིན་ན་ཆུ་གཙང་ཞིང་ཡིད་དུ་འོང་བ་ཞིག་འདུག་ན་འདྲ། ཨ་ནི་སྤང་ལྗོངས་གཙང་ཞིང་ཡིད་དུ་འོང་བ་ཞིག་འདུག་ན་འདྲ། ནགས་ཚལ་ཡིན་ན་འདྲ། དེ་རིགས་ཀྱི་ཅིག་ད་ཁང་བཟང་ཡིད་དུ་འོང་བ་ལ་སོགས་པ་རྫུ་འཕྲུལ་གྱི་བཀོད་པ་བ་དེ་འདྲས་ཀྱི་ཅིག་གྲོང་ཁྱེར་གྱི་བཀོད་པ་ལ་སོགས་པ་དེ་འདྲས་ཡིན་ན་འདྲ། ལེགས་པའི་ཆ་གང་དང་གང་མཐོང་བ་ཡིན་ན་དེ་དག་ཐམས་ཅད་རང་གི་སེམས་ཀྱིས་བླངས་བྱས་ཀྱི་དཀོན་མཆོག་རང་མཁྱེན། དེ་དག་ཐམས་ཅད་རང་གི་བློས་བླངས་པའི་མཆོད་པ་དེ་དག་བཞེས་རོགས་གྱིས་བསམ་བྱས་དེ་ཚོ་གང་ག་ཕུལ་བཞག་པ་ཡིན་ན་དེ་དག་དེ་ནང་བཞིན་ཕན་ཡོང་གི་ཡོད་རེད། ད་དཔེ་མི་སྲིད་ཡོད་རེད་བ། བདག་པོས་མ་བཟུང་བའི་མཆོད་པ་ཟེར་མཁན་དེ། བདག་པོས་བཟུང་བའི་མཆོད་པ་ཕུལ་བ་ལས་ཀྱང་བདག་པོས་མ་བཟུང་བའི་མཆོད་པ་ཕུལ་བ་དེ་བསམ་བློ་ཡག་པོ་བཏང་གྱིན་ན་ཕན་ཡོན་ཆེ་འདྲ་ཅིག་ཡོད་རེད། ད་ང་རང་ཚོས་དངོས་སུ་བདག་པོས་བཟུང་བའི་མཆོད་པ་ཕུལ་ན་གཞན་བྱས་ན། མཆོད་མེ་ཏིང་གང་ཅིག་ཕུལ་ན། ད་ཡང་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད་བ། དངོས་གནས་ཐ་ན་དཀོན་མཆོག་མཆོད་པ་རེད་གཞན་གྱིས་མཐོང་དུ་རེ་བ་ཟེར་དུས་དེ་འདྲའི་སེམས་རེད་བ། ང་ཚོ་རེ་བ་དེ་རྒྱག་གི་རེད་བ། དེ་ཙང་ཀ་ཅིག་མཆོད་པ་རེ་ཅིག་ཕུལ་ཡོན་ཆབ་རེ་ཕུལ་ཅིག་བྱས་ན་གཞན་གྱིས་མཐོང་རོགས་བྱས་ན་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་མཐོང་རོགས་བྱས་ན་བསམ་བསམ་འདྲ་ཅིག་དུས་རྒྱུན་དུ་ང་ཚོ་ཅིག་ཡོང་བསྡད་ཀྱི་འདུག་གས། ཁོ་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་བཞག་གི་ཡོད་རེད་བ། དེ་ཙང་དགེ་འདུན་གཏོང་སྒོ་བཏང་བ་ཡིན་ན་འདྲ། ངན་སློང་སྦྱིན་པ་བཏང་བ་ཡིན་ན་ག་རེ་བྱས་པ་ཡིན་ན་གཞན་ཞིག་གིས་མཐོང་རོགས་བྱས་ན་ཕར་ཕྱོགས་དེས་མཐོང་རོགས་བྱས་ན། མི་གཅིག་མཐོང་ཡག་རེ་བ་རེ་རྒྱག་བསྡད་ཀྱི་ཡོད་རེད་པས། དེ་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་བཞག་གི་ཡོད་རེད་བ། འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་བཞག་གི་རེད། དེ་ཙང་མཆོད་པ་ག་རེ་བྱས་པ་ཡིན་ན་ཕལ་ཆེར་ཕལ་ཆེར། རྐང་རྗེས་ལག་སུབ་འདྲ་པོ་ཅིག་ཕལ་ཆེར་འགྲོ་བཞག་གི་རེད། གཏམ་སྙན་གྲགས་འདྲ་པོ་གྲགས་པ་འདྲ་པོ་ཅིག་དོན་དུ་གཉེར་བྱས་བྱས། མཆོད་པ་ག་འདྲ་ཞིག་ཕུལ་བ་ཡིན་ན་དགེ་འདུན་གཏོང་སྒོ་བཏང་བ་ཡིན་ན་འདྲ། ག་འདྲ་བྱས་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་འགྲོ་བཞག་གི་རེད་བ། དེ་ལས་ད་བདག་ཏུ་མ་བཟུང་བའི་མཆོད་པ་སེམས་ཀྱི་གཏིང་ནས་རང་གི་དེ་ནི་ཆུ་གཙང་ཡིད་དུ་འོང་བ། སྤང་ལྗོངས་ཡིད་དུ་འོང་བ། ནགས་ཚལ་ལ་སོགས་པ། དེ་བཞིན་གྱི་སྐྱེད་མོས་ཚལ་ལ་སོགས་པ་དེ་འདྲའི་ད་ཡིད་དུ་འོང་བའི་ལེགས་པའི་ཆ། རྫུ་འཕྲུལ་གྱི་བཀོད་པ་ཁང་བཟང་ལ་སོགས་པ་གང་དང་གང་ཡོད་པ་དེ་དག་ཐམས་ཅད་རང་གི་བློས་བླངས་བྱས་བྱས། རྒྱལ་བ་སྲས་དང་བཅས་པ་རྣམས་ལ་ཕུལ་བཞག་གི་ཡིན་ན་སེམས་ཀྱི་གཏིང་ནས། དེ་ལ་འཇིག་རྟེན་ཆོས་བརྒྱད་དང་འབྲེལ་བ་དེ་ཙམ་ཡོད་མ་རེད། རང་གི་སེམས་ཀྱི་ལས་ཀ་ཙམ་ཞིག་རེད་བ། ཕྱི་རོལ་མངོན་དགོས་མ་རེད་བ། མིའི་མདུན་ལ་འདྲ་ཆགས་ཆགས་དང་སྙིང་རྗེ་པོ་དེ་བྱེད་དགོས་མ་རེད་བ། ཁོ་མངོན་གསལ་མེད་པའི་མཆོད་པ་རེད་བ། དེ་འཇིག་རྟེན་ཆོས་བརྒྱད་དབང་དུ་དེ་ཙམ་འགྲོ་གི་མ་རེད། སེམས་ཀྱི་བསམ་མནོ་ཙམ་ཞིག་རེད། ག་བ་ཕེབས་པ་ཡིན་ན་མོ་ཊའི་ནང་ཕེབས་ཀྱི་ཡིན་ན་འདྲ། དུ་བ་ཅིག་རི་ལུང་ནང་ཕེབས་ཀྱི་ཡིན་ན་འདྲ། ཨ་ན་ག་འདྲའི་ནང་ཕེབས་ཀྱི་ཡིན་ན། དུ་བ་གཡས་གཡོན་ཤིང་གཅིག་ལས་མེད་ན། ལྗོན་ཤིང་གཅིག་ལས་མེད་ན། སྤང་གཅིག་ལས་མེད་ན། ཆུ་གཅིག་ལས་མེད་ན། ཚང་མ་རང་གི་སེམས་ཀྱི་བློས་བླངས་བྱས་བྱས། རི་ཡིན་ན་འདྲ། གང་ཡིན་ན་ཡང་། གནམ་དྭངས་ཤིང་ཡིད་དུ་འོང་བ་ཅིག་ཡིན་ན། དེ་ཡན་ཆད་ནས་སྤྲིན་པ་བཟོ་ལྟ་སྙིང་རྗེ་པོ་ཅིག་ཡིན་ན། དེ་ཡན་ཆད་ནས་རང་གི་བློས་བླངས་ཕུལ་བཞག་པ་ཡིན་ན། དེ་ལྟ་དེའི་ཕན་ཡོན་ཡོང་བཞག་གི་ཡོད་རེད། ད་འདི་དཔེ་མི་སྲིད་གལ་ཆེན་པོ་ཞུས་པ་རེད། དེ་ཡིན་ཙང་མགོ་དེ་ནས་མ་དེའི་སྐོར་དོན་ཚོ་གསུངས་པ་རེད། ད་ངས་ད་མ་ཚིག་འབྲི་འདྲ་མ་འགྲོ་ཨ། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་ཟེར། མེ་ཏོག་ད་དཔེར་ན་བདག་ཏུ་མ་བཟུང་བའི་སྟོང་གཟུགས་སྟོང་ཆེན་པོ་འཇིག་རྟེན་འདི་ན་ཡོད་པའི་མེ་ཏོག་པད་མ་ལ་སོགས་པ། མེ་ཏོག་པད་མ་ལ་སོགས་པའི་དེ་ནི་མེ་ཏོག་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་། དེ་ནི་འབྲས་བུ་ཇི་སྙེད་ཡོད་པ། འབྲས་བུ་ཨ་ནི་ཨ་རུ་སྐྱུ་རུ་བ་རུ་ལ་སོགས་པ། དེ་བཞིན་གྱི་ད་ཤིང་ཏོག་ཨ་མ་ལ་སོགས་པ་རྣམ་པ་སྣ་ཚོགས་ཡོད་རེད་བ། དེ་འདྲའི་གི་འབྲས་ལྡན་གྱི་ཤིང་ལས་སྐྱེས་པའི་འབྲས་བུ་འཇིག་རྟེན་ཁམས་འདི་ན་ཆུད་ཟོས་སུ་འོས་པ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་རང་གི་བློས་བླངས་ནས་ཡར་ཕུལ་རྒྱུ་རེད། ད་ད་ལྟ་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། ད་འཇིག་རྟེན་ཁམས་འདི་ན་ཆུད་ཟོས་སུ་འོས་པའི་མེ་ཏོག་པད་མ་ལ་སོགས་པ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་། ཨ་རུ་བ་རུ་སྐྱུ་རུ་ལ་སོགས་པའི་འབྲས་བུ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དང་ཟེར། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། སྨན་ག་བུར་ལ་སོགས་པ་དེ་འདྲའི་འཇིག་རྟེན་འདི་ན་ཡོད་པའི་ཆུད་ཟོས་སུ་འོས་པའི་ཨ་ནི་སྨན་གྱི་རིགས། ཨ་རུ་བ་རུ་སྐྱུ་རུ་ཟེར་ན་འགྲིག་འདུག་བ། དེ་འདྲའི་སྨན་གྱི་རིགས་བཟང་པོ་དྲུག་ཟེར་མཁན་འདྲ་བ། བཟང་དྲུག་ཟེར་མཁན་འདྲ་བ་ཡོད་རེད་བ། དེ་འདྲས་ལ་སོགས་པའི་ཨ་ནི་སྨན་གྱི་རྣམ་པ་འཇིག་རྟེན་འདི་ན་ཡོད་པའི་ཇི་སྙེད་ཡོད་པ་དེ་དག་ཐམས་ཅད་རང་གི་བློས་བླངས་བྱས་ནི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཡང་ཕུལ་བཞག་གི་ཡོད་རེད། སྨན་གྱི་རྣམ་པ་གང་དག་ཡོད་པ་དང་ཟེར། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། འཇིག་རྟེན་འདི་ན་ཡོད་པའི་རིན་པོ་ཆེ་ཨ་ནི་དགོས་འདོད་ཀུན་འབྱུང་གི་ད་འཇིག་རྟེན་རིན་པོ་ཆེ་ཡང་མང་པོ་ཡོད་རེད། དེ་བཞིན་གསེར་གྱི་གསེར་དངུལ་ཟངས་ལྕགས་ལ་སོགས་པ་དེ་འདྲའི་གི་གཏེར་ཁ་ལ་སོགས་པ་དེ་འདྲའི་ད་དེ་འདྲའི་གི་ཡོད་པའི་ཨ་ནི་འཇིག་རྟེན་གྱི་ཁམས་འདི་ན་དེ་འདྲའི་ཡང་མང་པོ་ཡོད་རེད་བ། དེ་དག་གང་ཇི་སྙེད་ཡོད་པ་དེ་དག་ཐམས་ཅད་རང་གི་བློས་བླངས་བྱས་བྱས་རྒྱལ་བ་སྲས་དང་བཅས་པ་ལ་ཕུལ་བཞག་གི་ཡིན་ཟེར། རིན་ཆེན་ཇི་སྙེད་ཡོད་པ་དང་། ལྷའི་རིན་ཆེན་ལེའུ་ཟེར་གྱི་ཡོད་རེད་པས། དཔེ་མི་སྲིད་གལ་ཆེན་པོ་རེད། འདི་ཚོ་སེམས་ཟེར་མཁན་དེ་ལ་རག་ལས་པ་རེད། དངོས་པོ་ཁོ་ལ་རག་ལས་ཀྱི་ཡོད་མ་རེད། ནང་སེམས་ལ་རག་ལས་ཀྱི་ཡོད་རེད་པ། ནང་སེམས་ལ་རག་ལས་ཀྱི་ཡོད་རེད། ལྷའི་རིན་ཆེན་ལེའུ་ཟེར་མཁན་འདྲ་བོ། གསེར་ཡིག་གི་ལེའུ་ཟེར་མཁན་འདྲ་བོ་དེ་འདྲས། ད་མདོ་འཛམ་གླིང་ནང་དུ་བ་དེ་འདྲས་མང་པོ་འདུག་ག། དེ་འདྲས་མང་པོ་ཡོད་རེད། འོ་དེ་ཚོ་ལ་ཅིག་གཟིགས་དང་། དེ་ཚོ་ལ་དཔེ་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོད་རེད་པས། བསམ་གྱིས་མི་ཁྱབ་པ་དེ་འདྲས་ཡོད་རེད། སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ག་ལ། ཞལ་བཞུགས་པའི་དུས་ལ་ཁྱིམ་ཚང་གཅིག་ལས་ཨ་ནི་ཕྲུ་གུ་གཅིག་བཙས་བྱས།